རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་དང་པོའི་ཚེས་9རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་འདི་ཁ་སང་ཨ་རིས་རྒྱལ་སྤྱིའི་གི་ཚོགས་པ་དེ་འདྲ་66ནས་ཕྱིར་འཐེན་བྱེད་ཀྱི་ཡིན་བྱས་བྱས་རྒྱལ་སྤྱིའི་གི་གསར་ཁང་ནང་གསལ་བསྒྲགས་གནང་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་རིང་གི་གསར་ཁང་ནང་ཡིན་ན་སྐད་གྲགས་ཆེ་ཤོས་འདི་སྲིད་འཛིན་ཁྲོམ་གྱིས་གོ་ལའི་གི་རྒྱལ་སྤྱིའི་གི་ཚོགས་པ་ཟེར་བ་དེ་འདྲ་66ནས་མར་ཨ་རི་ཕྱིར་འཐེན་བྱེད་ཀྱི་ཡིན་བྱས་བྱས་གསལ་བསྒྲགས་གནང་རྒྱུ་འདི་སྐད་གྲགས་ཆེན་པོ་ཞིག་ཆགས་བཞག་ད་ཁོང་གིས་ཨ་ནི་གོ་ལའི་གི་ཚོགས་པ་66ཨིན་སྐད་ནང་ཞུས་ན་International Organization ཟེར་འདུག་བ། དེ་འདྲ་ནས་མར་ཕྱིར་འཐེན་གནང་དགོས་རྒྱུ་མཚན་ག་རེ་ཡིན་མིན་དང་ཨ་ནི་ཚོགས་པ་དེ་ཚོ་ག་གི་ག་གི་རེད་འདུག་མདོར་བསྡུས་ཤིག་ཞུས་པ་ཡིན་ན། སྲིད་འཛིན་ཁྲོམ་གྱིས་རྒྱལ་སྤྱིའི་གི་ཚོགས་པ་དེ་འདྲས་མར་ཐོན་གྱི་ཡིན་གསུང་ཡས་དེ་66ནང་ནས་31དེ་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་ཚོགས་པ་31འདུག་རེད་བ། དེ་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་དང་མ་འབྲེལ་བའི་ཚོགས་པ་35འདུག་ཁྱོན་བསྡོམས་66འདུག་བ། དེ་ནས་མར་ཐོན་གྱི་ཡིན་ཕྱིར་འཐེན་བྱེད་ཀྱི་ཡིན་གསུངས་བཞག་ང་རང་ཚོ་མཉམ་དུ་UN ཟེར་བ་United Nation ཞེས་པ་འདི་ག་རེ་ཡིན་མིན་ཨ་ནི་མདོར་བསྡུས་ཅིག་ཞུས་པ་ཡིན་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཞེས་པ་འདི་འཛམ་གླིང་གི་དམག་ཆེན་གཉིས་པའི་རྗེས་སུ་རེད་བ། དམག་ཆེན་གཉིས་པ་མཇུག་བསྡུས་ཚར་བའི་རྗེས་སུ་ཨ་ནི་ཚོགས་པ་ཅིག་བཙུགས་གནང་རྒྱུ་ཞིག་རེད་ཤག་རྒྱལ་ཁབ་མང་པོ་ཅིག་མཉམ་དུ་བཟུང་བཟོ་དུས་བྱས་རེད་བ། ད་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཡིན་ན་མི་གསོད་ཁྲག་སྦྱོར་བྱས་ཨ་ནི་གཏོར་སྐྱོན་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད་བ། འོ་འདི་འདྲ་མ་ཡོང་ཡས་ཅིག་ཆེད་དུ་རེད་བ། མ་འོངས་པ་འོ་འདི་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཞི་བདེ་བསྐྲུན་ཡས་དང་དེ་ནང་བཞིན་གྱི་དམག་འཁྲུག་མ་ཡོང་ཡས་བྱས། དེ་ནས་ཨ་ནི་འགྲོ་བའི་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱས་བྱས། དེ་ནས་ཨ་ནི་ཡར་རྒྱས་བཏང་ཡས་ཤོར་བ། ད་འགྲོ་བ་མིའི་གི་མཛའ་བཤེས་ཡིན་ནའི་འདྲ། རྒྱལ་ཁབ་རྒྱལ་ཁབ་བར་དུ་མི་མི་བར་དུ་ལ་དེ་འབྱུང་བའི་གནོད་འཚེ་དེ་འདྲས་དང་མང་པོ་འབྱོར་བ་དེ་ཚོ་ཨ་ནི་མ་ཡོང་ཡས་ཅིག་གི་ཨ་ནི་ཚོགས་པ་ཡག་པོ་ཅིག་བཙུགས་གནང་ཤག་རེད་བ། དེ་ཡིན་ན་སྤྱི་ལོ་1945ལོའི་གི་ཨ་ནི་འཛམ་གླིང་དམག་ཆེན་གཉིས་པ་འདི་མཚམས་བཞག་ཚར་བའི་རྗེས་སུ་ཨ་ནི་གསར་འཛུགས་ཤིག་གནང་རྒྱུ་རེད་ཤག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཟེར་མ་རེད་པས། རྒྱལ་ཁབ་ད་ལྟའི་ཆ་ནས་193ཡོད་རེད་ཟེར་བ། ཨ་ནི་དེ་ནས་གཉིས་ད་ལྟ་གསར་དུ་སླེབས་བསྡད་ཡོད་རེད་ཟེར། གཅིག་ཝེན་ཊི་ཀན་སི་ཊི་ལབ་ཞིག་འདུག་དེ་ནས་ཨ་ནི་ཕ་ལི་སི་ཐན་ཡོད་པ། དེ་གཉིས་ད་ལྟའི་ཆ་ནས་ཚོགས་མི་མ་རེད། ཡིན་ནའི་ལས་ལྟ་བསྡད་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་གཏན་འཇགས་ཞུ་མ་རེད་པས། ཨིན་སྐད་ནང་ཞུས་ན་five permanent members གཏན་འཇགས་ལྔ་འདུག་རེད་བ། དེ་ཡིན་ན་དང་པོ་ཨ་རི་རེད་ཤག་དེ་ནས་ར་ཤི་ཡ་བྱས་ཨུ་རུ་སུ་རེད་བ། ཆའི་ན་རྒྱ་ནག་བྱས་UK བྱས་ཨིན་ཇི་ལུང་པ་ཧྥ་རན་སི་རེད་བ། དེ་ཚོ་ལྔ་ཡིན་ན་གཏན་འཇགས་ཀྱི་ཚོགས་མི་ཅིག་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་དྲུང་ཆེ་ཞུ་བ་ཁོང་གི་མཚན་ལ་ཨན་ཊོ་ནི་ཡོ་གུ་ཊེ་རེ་སི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཚོགས་པ་མང་པོ་ཞེ་པོ་ཅིག་འདུག་རེད་བ། དེ་ཚོའི་ཨ་ནི་སྐད་གྲགས་ཆེ་ཤོས་དེ་World Health Organization འཕྲོད་བསྟེན་དང་འབྲེལ་བའི་ཚོགས་པ་ཅིག་བྱས། དེ་ནས་UNICEF ལབ་ཞིག་འདུག་ག་འོ་འདི་ན་Children's Care ལབ་འདུག་ག་སྤུ་གུ་ཆུང་ཆུང་ལ་སྲུང་སྐྱོབ་བྱས་ལྟ་རྟོག་བྱས་ཀྱི་ཚོགས་པ་ཅིག་རེད་ཤག་དེ་ནས་UNHCR ལབ་ཞིག་འདུག་ག་འོ་འདི་ན་སྐྱབས་བཅོལ་ཡོད་རེད་བ། དམག་བྱུང་ནས་འདྲ་ཆབ་སྲིད་ཐོག་ནས་ག་འདྲས་བྱས་ནས་ལས་འོ་འདི་ཚོ་ལ་ལྟ་རྟོག་བྱས་ཀྱི་ཚོགས་པ་ཅིག་རེད་ཤག་དེ་ནས་WFP ལབ་ཞིག་འདུག་World Food Organization ཟེར་བ། ཁ་ལག་གི་རོགས་སྐྱོར་བྱས་བྱུང་བ། ད་དམག་དང་འདི་བྱུང་བའི་སྐབས་སུ་ཡིན་ན་མུ་གེ་ཐེབས་བྱེད་ཀྱི་རེད་བ། འབྱུང་བའི་གནོད་འཚེ་དང་ག་འདྲས་བྱུང་ནས་དེ་ཚོ་ཁ་ལག་རོགས་སྐྱོར་གནང་ཡ་བྱུང་བ། འོ་འདི་ཤག་ཡིན་ནའི་UNESCO ལབ་ཞིག་འདུག་རེད་བ། དེ་ན་ཤེས་བྱ་ཡོན་ཏན་དང་ཨ་ནི་རིག་གཞུང་གི་གཅེས་འཛིན་བྱས་བྱུང་བ། འོ་འདི་ཚོགས་པ་ཅིག་རེད་ཤག་སྲིད་འཛིན་ཁྲོམ་གྱིས་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་ཚོགས་པ་31ནས་མར་ཐོན་གྱི་ཡིན་ལབ་ཀྱི་ཚོགས་པ་དེ་ཚོ་ག་རེ་འདུག་ཞུས་པ་ཡིན་ན། ད་ཨིན་སྐད་ནང་ཞུས་པ་ན་UN related organization འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་ཨ་ནི་ཚོགས་པ་ག་རེ་འདུག་ཞུས་པ་ཡིན་ན། དང་པོ་དེ་UN Framework Convention on Climate Change ཟེར། དེ་ཡིན་ན་གོ་ལའི་གི་གནམ་གཤིས་ཀྱི་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་རེད་བ། བཟོ་གྲྭ་མང་པོ་བརྒྱབ། རླངས་འཁོར་དང་སྦག་སྦག་དང་མང་པོ་ཞིག་གི་དུ་བ་མར་བཏང་བྱེད་དུས་ཙམ་པ་ཡིན་ན་གནམ་གཤིས་འགྱུར་བ་འགྲོ་དུས་ཙམ་པ་ཡང་དེ་ལ་ཨ་ནི་ཐེབས་རྩ་ཞིག་འདུག་བ། ཐེབས་རྩ་དེ་ནས་མར་ཐོན་གྱི་ཡིན་ལབ་ཤག་གཉིས་པ་དེ་ཡིན་ན་UN Population Fund ལབ་ཤག་ཡིན་ན་རྒྱལ་སྤྱིའི་གི་མི་འབོར་གྱི་ཐེབས་རྩ་ཞིག་རེད་ཤག་ར། དེ་ནས་མར་ཐོན་གྱི་ཡིན་ལབ་དེ་ཤག UN Women ལབ་ཞིག་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བུད་མེད་ཀྱི་ཚོགས་པ་ཞིག་འདུག་དེ་ནས་མར་ཐོན་གྱི་ཡིན། དེ་ནས་UN Conference on Trade and Development ལབ་ཞིག་འདུག་ཚོང་དང་འབྲེལ་བ་ཡར་རྒྱས་བཏང་ཡག་གི་ཚོགས་པ་ཅིག་ཡོད་ར། དེ་ནས་མར་ཐོན་གྱི་ཡིན། UN Human Settlement Program ལབ་ཞིག་འདུག་ར་བ། ཁ་ཐོག་ལབ་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གཞིས་ཆགས་ཀྱི་འཆར་གཞི། ད་གཞིས་ཆགས་གསར་པ་འདི་བཟོ་དུས་ཙམ་པ་ཡང་མ་དངུལ་པེ་ཤག་དཔེ་མང་པོ་དགོས་ར་བ། དེ་འདྲས་ཀྱི་ཚོགས་པ་ཞིག་འདུག་ར་བ། འོ་འདི་ནས་མར་ཐོན་གྱི་ཡིན་ལབ་དེ་ཤག་མཉམ་འབྲེལ་རྒྱལ་ཚོགས་ཀྱི་UN Peace Building Commission ལབ་ཞུ་འདུག་ད་དེ་ཡིན་ན་ཞི་བདེ་བསྐྲུན་ཡས་ཀྱི་ལྷན་ཚོགས་ཞུ་རེད་ཤག་དེ་ནས་མར་ཐོན་གྱི་ཡིན། དེ་ནས་UN Energy ལབ་ཞུ་འདུག་ར། མཉམ་འབྲེལ་རྒྱལ་ཚོགས་ཀྱི་ནུས་ཤུགས་དང་འབྲེལ་བའི་ཨ་ནི་ཚོགས་པ་ཞུ་འདུག་དེ་ནས་མར་ཐོན་གྱི་ཡིན། UN Water ཆུ་དེ་ཡིན་ན་ང་ཚོ་མི་ཚང་མ་ལ་དགོས་མཁོ་ཆེན་པོ་ཞིག་རེད་པ། ཨ་ནི་ཆུ་དང་འབྲེལ་བའི་ཚོགས་པ་ཞུ་འདུག་དེ་ནས་མར་ཐོན་གྱི་ཡིན་ལབ་ཤག །UN University མཉམ་འབྲེལ་རྒྱལ་ཚོགས་ཀྱི་གཙུག་ལག་སློབ་གཉེར་ཁང་གི་ཡང་ཐེབས་རྩ་ཞུ་འདུག་ར། དེ་ནས་མར་ཐོན་གྱི་ཡིན། UN Environment Link Program ལབ་ཤག་ཁོར་ཡུག་དང་འབྲེལ་བའི་ཨ་ནི་ལས་འཆར་མང་པོ་ཞེ་པོ་ཅིག་ཁོང་ཚོ་དཔེ་འདི་བཟོ་གི་ཡོད་ས་རེད་པ། འོ་དེ་ནས་ཚང་མ་ནས་མར་ཐོན་གྱི་ཡིན་ལབ་བསྡད་ཤག་རེད་པ། མང་ཆེ་ཅིག་ག་རེ་འདུག་ལབ་ན་པོ་ལི་སི་ཟེར་བ་ཆབ་སྲིད་བྱས་རི་སར་ཆི་ཉམས་ཞིབ་བྱེད་ས་བྱས། དེ་ནས་ཀ་ལའི་མེཊ་གོ་ལའི་གི་གནམ་གཤིས་འགྱུར་བ་འགྲོ་དུས་འདི་ག་ལ་ལྟ་རྟོག་ཟེར་བ་འདི་ག་ལ་ཅིག་བྱས། ཇེན་ཌར་ཕོ་མོའི་གི་འདི་འབྱོར་བ་ཚོགས་པ་དེ་འདྲས་ཀྱི་དེ་འདྲས་བྱས་ནས་ཌི་ཝེ་ལོབ་མེན་ཊི་ཨེ་ཇེན་སི་ཨེ་ཇེན་སི་ད་མང་པོ་ཞེ་དྲག་ཡོད་རེད་པ། ཚོགས་པ་འདྲས་ཡར་རྒྱས་བཏང་ཡ་ལ་རེད་པ། དེ་ཚོའི་རྩ་ནས་མར་ཐོན་གྱི་ཡིན་ཞེས། ད་དེ་ཚོ་དཔེ་མཚོན་ཞིག་རེད་ཤག་ར། 31ལབ་ན་ཧང་སང་མང་པོ་ཡོད་རེད་པ། འོ་དེ་ཚོ་ཚང་མ་ནས་མར་ཨ་རི་དེ་ཐོན་གྱི་ཡིན། ཚོགས་མི་བྱེད་མེད་ལབ་བསྡད་ཤག་ར། དེ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་མི་འབྲེལ་བ་མེད་པར་ཨིན་སྐད་ནང་ཞུས་ན་Non-UN International Organization ཟེར་གྱི་འདུག་བ། དེ་འདྲས་35ནས་མར་ཐོན་གྱི་ཡིན་ལབ་སོང་བ། ད་གོ་ལའི་ནང་ལ་ཚོགས་པ་ཧང་སང་གི་མང་པོ་ཡོད་རེད་པ། དེ་ཚོ་ག་རེ་འདུག་ལབ་ཡིན། དང་པོ་དེ་ཨ་ནི་Climate Change གོ་ལ་གི་ཨ་ནི་གནམ་གཤིས་འགྱུར་བ་འགྲོ་ཡས་ཀྱི་ཚོགས་པ་ཞིག་འདུག་རེད་པ། དེ་ལ་Intergovernmental Panel on Climate Change ལབ་དེ་ནས་མར་ཐོན་གྱི་ཡིན་ལབ་ཤག་གཉིས་པ་དེ་International Renewable Energy and Agency ནུས་ཤུགས་ཡང་བསྐྱར་བེད་སྤྱོད་བཏང་ཡས་ཀྱི་ཚོགས་པ་ཞིག་འདུག་རེད་པ། དེ་ནས་མར་ཐོན་གྱི་ཡིན་ལབ། International Solar Alliance ལབ་ཞིག་དེ་རྒྱ་གར་དང་འབྲེལ་བ་ཡོད་རྒྱུ་ཞིག་རེད་ཤག་རེད་པ། སོ་ལར་ལབ་ན་ཉི་མའི་འོད་ཀྱིས་ང་ཚོ་དགོང་དག་གློག་སྤར་ཡ་དང་བེད་སྤྱོད་བཏང་ཡ་ཡོད་རྒྱུ་བཟོ་ཡ་བྱུང་བ། འོ་འདི་གི་ཚོགས་པ་ནས་མར་ཐོན་གྱི་ཡིན་ལབ་ཤག །International Energy Forum ལབ་རྒྱལ་སྤྱིའི་གི་ཨེ་ནར་ཇི་ནུས་ཤུགས་ཀྱི་ཨ་ནི་ཚོགས་པ་ཞིག་འདུག་ར། འོ་དེ་ནས་མར་ཐོན་གྱི་ཡིན་ལབ་བསྡད་ཤག །Freedom Online Coalition ལབ་དེ་རང་དབང་གི་དྲ་ཐོག་གི་མཉམ་འབྲེལ་ལབ་ཤག་ད་དྲ་ཐོག་ནས་མཉམ་འབྲེལ་བྱས་ཡོད་ཀྱི་ཚོགས་པ་ཞིག་འདུག་དེ་ནས་མར་ཐོན་གྱི་ཡིན་ལབ་ཤག །Global Counter Terrorism Forum ལབ་ཞིག་འདུག་གོ་ལ་ཁྱོན་ཡོངས་ལ་འཇིགས་སྐུལ་རིང་ལུགས་པ་བཀག་སྡོམ་བྱས་ཡས་ཀྱི་ཚོགས་པ་ཞིག་འདུག་ར་བ། དེ་ནས་མར་ཐོན་གྱི་ཡིན་ལབ་ཤག་དེ་ནས་ཨ་ནི་ཚོགས་པ་དཔེ་མང་པོ་འདུག་ར་བ། ད་དེ་35ལབ་ན་བཤད་ན་བཤད་ཚར་ཡོད་མ་རེད་བ། གང་ལྟར་རྡོག་རྡོག་དེ་ཨ་ནི་གོང་དུ་ཞུས་ཚར་བ་ནང་བཞིན་UN དང་འབྲེལ་བ་ཡོད་ཀྱོག་འབྲེལ་བ་མེད་ཀྱོག་དེ་འདྲས་ཀྱི་ཚོགས་པ་རྒྱལ་སྤྱིའི་གི་ཚོགས་པ་66ནས་མར་ཐོན་ཤག་ད་དེ་ཐོན་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། དང་པོ་དེ་ཨིན་སྐད་ནང་ཞུས་ན་Protect US Sovereignty ཟེར། ཨ་ནི་ཨ་རི་གི་བདག་དབང་ལ་སྲུང་སྐྱོབ་བྱེད་ཆེད་དུ་ཡིན་ཟེར་བ། རྒྱལ་སྤྱིའི་གི་ཚོགས་པ་ཡོད་རེད་བ། International Organization ཟེར་བ། དེ་ཚོས་ཨ་རི་ལ་འདི་བྱེད་ཕ་གི་བྱེད་ལབ་ནི་བཀའ་བཏང་བསྡད་འདུག་ཟེར་བ། བྱས་ཙང་ཨ་རི་ལ་ཡིན་ན་ཨ་རི་ཁོ་རང་ཚོའི་གི་ཨ་ནི་མི་སེར་ཡིན་ནའི་འདྲ། ཁོ་རང་ཚོ་གཞུང་ལ་སོ་སོའི་གི་ལུང་པ་དེའི་གི་ཁྲིམས་ཡིན་ནའི་འདྲ། ག་འདྲས་ཅིག་ཡིན་ནའི་ལས་ཐག་བཅད་ལ་སོ་སོ་ལ་ཐོབ་ཐང་ཡོད་རེད་ཟེར་བ། ཨིན་སྐད་ནང་ཞུས་ན་Freedom to make its own law ཟེར་བ། སོ་སོ་སོའི་གི་ཁྲིམས་བཟོ་ཡ་དེ་ཨ་ནི་སོ་སོ་ལ་ཐོབ་ཐང་ཡོད་རེད་ཟེར་བ། བྱས་ཙང་ཚོགས་པ་དེ་ཚོ་ཡིན་ན་ཨ་ནི་ཨ་རི་ལ་སོ་སོའི་གི་ཁྲིམས་བཟོ་ཡ་འབྱོར་བ་འོང་དེ་ལ་བཀག་སྡོམ་བྱེད་ཀྱི་འདུག་ལབ་དེ་ཤག་ཁོ་རང་གི་ཡིན་ན་ཨ་རི་གི་ཨ་ནི་སྒྲིག་གཞི་བརྗོད་མ་རེད་པས། ལོ་ཟེར་བ་འོང་དེ་ཝ་ཤིང་ཏོན་ནས་བཟོ་གི་རེད། མ་གཞི་རྒྱལ་སྤྱིའི་གི་ཨ་ནི་ད་ལྟ་ཐེབས་རྩ་མང་པོ་ཞིག་འདུག་ག་དེ་ཚོས་བཟོ་ཡ་གི་ཨ་ནི་དབང་ཆ་ཡོད་མ་རེད། ཝ་ཤིང་ཏོན་ལ་མ་གཞི་དེ་འདྲས་ཅིག་གསུངས་ཤག་ཁོང་གིས་གཉིས་པ་དེ་ག་རེ་གསུངས་འདུག་ལབ་ཡིན་ན། ཨ་རིའི་ནང་ལོགས་ལ་མི་སེར་དེ་ཚོས་ལས་ཀ་ཧང་སང་མང་པོ་བྱས་བྱས་ཁྲལ་ཅིག་སྤྲད་བསྡད་ཡོད་རེད་ཟེར་བ། ཁྲལ་སྤྲད་རྒྱུ་དེ་ཚོ་ཡིན་ན་པེ་ཤག་དེ་ད་ཁོ་ཚོས་ཚོགས་པ་དེ་ཚོ་ལ་བཏང་བསྡད་ཡོད་ཟེར་བ། བྱས་ཙང་མི་དེ་ཚོས་ཀྱི་པེ་ཤག་དེ་འཕྲོ་བརླག་བཏང་གི་མེད་ལབ་བསྡད་ཤག་ཨིན་སྐད་ནང་ཞུས་ན་Stop wasting US taxpayer money ལབ་ཤག་རེད་བ། ཁྲལ་སྤྲད་མཁན་གྱི་པེ་ཤག་དེ་འཕྲོ་བརླག་བཏང་ཡ་མཚམས་བཞག་པ་ཡིན་ཟེར་བ། ག་ཅི་ལབ་ཡིན་ན་ཨ་རི་དེ་ཡིན་ན་རྒྱལ་སྤྱིའི་གི་ཚོགས་པ་མང་པོ་ཞིག་འདུག་ག་དེ་ཚོའི་ལ་ཨ་ནི་པེ་ཤག་སྤྲད་མཁན་ཆེ་ཤོས་དེ་རེད་ཟེར་བ། Largest financial contributor ཟེར་བ། ཞལ་འདེབས་རྒྱག་མཁན་ཆེ་ཤོས། པེ་ཤག་སྤྲད་མཁན་ཆེ་ཤོས་ཅིག་རེད་ཟེར་བ། འོང་དེ་ད་མཚམས་བཞག་ཡིན་ལབ་ཤག་པེ་ཤག་སྤྲད་དེ་ཚོ་ཡིན་ན་ཨ་རིའི་གི་མི་སེར་དེ་ཚོས་ཁྲལ་སྤྲད་རྒྱུ་གི་པེ་ཤག་ཡོད་མ་རེད་པས། འོང་དེ་ནས་ཨ་ནི་དེ་ཚོ་རྒྱལ་སྤྱིའི་གི་ཨ་ནི་ཐེབས་རྩ་དེ་ཚོ་ལ་བཏང་བཞག་དགོས་རེད་ཟེར། བྱས་ཙང་ཨ་རི་ཡིན་ན་ད་པེ་ཤག་དེ་སྤྲད་ཀྱི་མེད་ལབ་བསྡད་ཤག་སྲིད་འཛིན་ཁྲོམ་གྱིས་ག་རེ་གསུངས་འདུག་ལབ་ཡིན་ན་ཨ་རིའི་གི་མི་མང་གིས་དཀའ་ལས་བརྒྱབ་བྱས་ཁྲལ་སྤྲད། ཁྲལ་གཞུང་ལ་རག་རྒྱུ་དེ་ད་ལྟའི་ཚོགས་པ་དེ་ཚོའི་ནང་བཏང་བསྡད་ཡོད་ཟེར་བ། བཏང་བསྡད་དུས་ཡིན་ན་ཚོགས་པ་མང་པོ་ཅིག་ནང་ལོགས་ལ་ཨ་ནི་དངུལ་དེ་མ་བཏང་པ་བྱས་རེད་བ། དངོས་གནས་ཀྱི་མི་སྐྱོ་པོ་དང་དགོས་མཁོ་ཅན་དེ་ཚོ་ལ་མ་སླེབས་བྱས་ཁོ་རང་ཚོ་སྒང་བསྡད་མཁན་ལས་བྱེད་དེ་ཚོས་ཟ་བཞག་ཡ་བྱས་པ། སྐྱིད་པོ་དང་རྒྱས་སྤྲོས་ལོངས་སྤྱོད་བྱས། ལྐོག་ཟ་རུལ་སུངས་བྱེད་ཀྱི་འདུག་ཟེར་བ། Corrupt, ineffective ཟེར་འདུག་ག་འོང་དེ་འདྲ་གསུངས་ཤག་སྲིད་འཛིན་ཁྲོམ་གྱིས། གསུམ་པ་དེ་ག་རེ་འདུག་ལབ་ཡིན་ན། གོ་ལའི་གི་གནམ་གཤིས་ཀྱི་འགྱུར་བ་འགྲོ་ཡས་དང་ད་གོ་ལ་ཁྱོན་ཡོངས་ཡར་རྒྱས་བཏང་དགོས་རེད་ལབ་ཡས་དང་དེ་ཚོ་མང་པོ་ཅིག་གིས་ཨ་ནི་བཀག་སྡོམ་བྱས་བྱས་པ། ཨ་རིའི་ནང་ལོགས་ལ་དམིགས་བསལ་གྱིས་ད་ལྟ་ཨ་རིའི་ནང་ལོགས་ལ་ཨ་ནི་བཟོ་གྲྭ་མང་པོ་ཅིག་ཡོད་རེད་པ། སྣུམ་གྱི་བཟོ་གྲྭ་དང་གེ་སི་བཟོ་གྲྭ་དང་མེ་ནུ་ཕེག་ཅ་རིང་ཟེར་བ་དེ་ཚོ་ཡིན་ན་ཨ་ནི་དུ་བ་དེ་གློད་ཡས་ཡིན་ཤག་རེད་པ། ཡང་བྱས་ཙང་འོང་དེ་ཡིན་ན་ཨ་ནི་ཁོ་རང་ཚོ་གི་རྒྱལ་ནང་ནང་ལོགས་ལ་ཨ་རིའི་ནང་ལོགས་ད་བཟོ་གྲྭ་དང་དེ་ཚོ་ལ་ཨ་ནི་འཐུས་ཤོར་ཆེན་པོ་ཞིག་འགྲོ་གི་འདུག་ཟེར་བ། བཀག་སྡོམ་བྱས་བསྡད་པ་ཡིན་ན་བཟོ་གྲྭ་དེ་ཚོ་ལ་འོང་དེ་ཨ་རི་ཡར་རྒྱས་འགྲོ་ཡས་ལ་དཀའ་ངལ་འཕྲད་ཀྱི་འདུག་གསུངས་ཤག་རྒྱལ་སྤྱིའི་གི་ཐེབས་རྩ་66ནས་མར་ཐོན་འདུག་ཐོན་སྐྱོད་དེ་ལ་ཨ་ནི་མི་མང་པོ་ཅིག་གིས་ཡང་སྐྱོན་བརྗོད་ཡང་བྱས་ཤག་ག་རེ་བྱས་འདུག་ལབ་ཡིན་ན་ཨ་རི་གི་ཨ་ནི་ད་གོ་ལ་ཁྱོན་ཡོངས་ལ་ད་ཨ་རི་ལ་ཡོད་པ་འོང་དེ་བརླག་འགྲོ་གི་རེད། གཉིས་པ་དེ་ཡིན་ན་ད་ལྟའི་གི་ཨ་ནི་ཨ་རི་ད་ལྟ་བར་དུ་ཡིན་ན་དངུལ་བཏང་བསྡད་ཡོད་ཟེར་བ། དངུལ་སྤྲད་མཁན་མང་ཤོས་དེ་ཨ་རི་ཆགས་བསྡད་ཡོད་ཟེར་བ། ད་ཨ་རི་གིས་དངུལ་དེ་མ་སྤྲད་པ་ཡིན་ན་ད་ཚོགས་པ་དེ་ཚོ་ལ་ཡང་ལས་ཀ་བྱས་ད་དེ་ཚོ་ལ་འཐུས་ཤོར་ཆེན་པོ་ཞིག་ཕྱིན་བྱས་རེད་པ། དངུལ་དེ་མེད་པ་ཅིག་ཆགས་དུས་ཨ་ནི་བྱས་ཆོག་མ་རེད་པ། འོང་དེ་ཨ་ནི་དེ་གསུམ་པ་དེ་ག་ལབ་འདུག་ལབ་ཡིན་ན་རྒྱ་ནག་དང་ཨུ་རུ་སུས་ད་ལྟ་ད་ཨ་རི་རྒྱལ་སྤྱིའི་གི་ཐེབས་རྩ་དེ་ཚོ་ནས་མར་ཐོན་དུས་ཙམ་པ་ཡིན་ན་རྒྱ་ནག་དང་ཨུ་རུ་སུ་གི་གོ་སྐབས་ལེན་བྱས་ཡིན་ན་འབྲེལ་ལམ་ཡག་བཟོ་ཡས་བྱུང་བ་དེ་འདྲས་ཅིག་རེད་ལབ་བསྡད་ཤག་དེ་ནས་ག་རེ་བཤད་འདུག་ལབ་ན་གལ་སྲིད་ཨ་རི་མེད་པ་ཡིན་ན་གོ་ལའི་གི་དཀའ་ངལ་དེ་ཨ་ནི་ཆེ་རུ་འགྲོ་གི་རེད་ཟེར་བ། དམིགས་བསལ་གྱི་ཨ་ནི་ཀི་ལའི་མེཊ་གནམ་གཤིས་བྱས་པེན་ཌེ་མིག་ད་ལྟ་ནད་དུག་ནད་ཡམས་འདྲ་སླེབས་རེད་པ། དེ་ནས་ཨ་ནི་རེ་ཕིའུ་ཇི་དཀའ་ངལ་ཅིག་འཕྲད་རེད། སྐྱབས་བཅོལ་བ་དེ་ཚོ་ལ། བྱས་ཙང་ཨ་རིའི་ངོས་ནས་ཨ་ནི་ཁོང་ཚོ་ལ་རོགས་སྐྱོར་དགོས་རེད་ཟེར་བ། ཨ་ནི་མཉམ་འབྲེལ་བྱེད་དགོས་རེད་ཟེར་བྱས་ཨ་ནི་མི་མང་པོ་ཅིག་གིས་ཡང་སྲིད་འཛིན་ཁྲོམ་གྱིས་ཐག་གཅོད་བྱེད་རྒྱུ་དེ་ལ་ཨ་ནི་སྐྱོན་བརྗོད་བྱས་བསྡད་ཤག་འོ་འདི་འདྲ་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨི་རན་དང་འབྲེལ་བ་ཅིག་རེད་ཤག་རེད་པ། ཨི་རན་ནང་ལོགས་ལ་ད་ལྟའི་ཆ་ནས་ཨ་ནི་ངོ་རྒོལ་བྱས་ཞུས་པ་འོང་དེ་དེ་བས་ཀྱང་ཆེ་རུ་ཅིག་འགྲོ་བསྡད་ཤག་ཟེར་བ། མི་འབོར་ཚང་མས་ད་མར་ཐོན་བྱས་གཞུང་ལ་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད་ཤག་དམིགས་བསལ་གྱིས་ཨི་རན་གྱི་གྲོང་ཁྱེར་ཆེ་ཤོས་ཏི་རན་ལབ་ཡས་དང་མ་ཤད་ལབ་ཡས་དང་ཨིས་ཧྥ་ཧོན། བ་བུལ། ཏ་ཛི་ཏི་ཧྥུ་ཛི་ལབ་ཡས་དེ་ཚོ་ལ་ཡིན་ན་ཨ་ནི་ངོ་རྒོལ་ཧང་སང་ཅིག་མི་མང་གིས་བྱེད་བསྡད་ཤག་ཟེར་བ། མི་མང་གི་སྒེར་ལངས་དེ་ཡིན་ན་ཁོ་རང་ཚོའི་གི་གྲོང་ཁྱེར་སོགས་རེད། མངའ་སྡེ་རེད་པ་31ནང་ལོགས་ལ་ཨ་ནི་སྒེར་ལངས་བྱེད་བསྡད་ཤག་ད་ལྟའི་གི་ངོ་རྒོལ་ཞེད་སྣང་ཚ་ཤོས་ད་ཅིག་ཆགས་བསྡད་འདུག་ཨི་རན་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གྲོང་ཁྱེར་ཆེ་ཤོས་ནང་ལོགས་ཁོ་རང་མེ་མདའ་བཏང་ཡ་ད་ངོ་རྒོལ་བྱས་དྲག་སྤྱོད་ཅིག་ཆགས་བསྡད་འདུག་དེ་ཡིན་ན་ཉི་མ་12ཕྱིན་ཚར་བ་རེད་ཟེར་བ། གཞུང་ལ་ཡིན་ན་ད་འདི་བྱས་བྱས་པ་ངོ་རྒོལ་བྱས་བྱས་ཡིན་ན་ཁོ་ཚོ་མི་མང་གི་རླུང་དེ་མར་བཏོན་བྱས་ག་ཅི་ལབ་ན་ཨི་རན་གྱི་དངུལ་དེ་རེལ་ལབ་དེ་ཨ་ནི་མར་ཞེ་པོ་ཅིག་ཟག་བསྡད་འདུག་ཧང་སང་ཞིག་ཟག་བྱས་ཡིན་ན་ཨི་ཀོ་ནོ་མི་ཧར་ཤིབ་ཟེར་བ་དཔལ་འབྱོར་ཐོག་ནས་དཀའ་ངལ་ཧང་སང་ཆེན་པོ་ཞིག་འཕྲད་བསྡད་ཙང་ཡིན་ན་ཁོང་ཚང་མས་ངོ་རྒོལ་བྱས་དང་བྱེད་བཞིན་པ་རེད་ཤག་དེ་སྔོན་ཡིན་ན་ཞི་བའི་ཐོག་ནས་བྱས་ད་ལྟ་དྲག་སྤྱོད་སྐོར་ཆགས་བསྡད་ཤག་ཨི་རན་གྱི་ད་ལུང་པ་ཁྱོན་ཡོངས་ཁོ་རང་ནི་མི་ཚང་མ་ལོ་ཡར་སྒེར་ལངས་ཅིག་བྱས་བསྡད་ཤག་གཞུང་ལ་ངོ་རྒོལ་བྱས་བསྡད་ཤག་དེ་རིང་རྒྱལ་སྤྱིའི་གི་གསར་ཁང་ནང་ཡང་གཏམ་བཟང་ཡག་པོ་ཞིག་འདུག་རེད་པ། ད་འདི་ག་རེ་འདུག་ལབ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཝེ་ནེ་ཛུ་ཝེ་ལ་གི་སྲིད་བློན་སྲིད་འཛིན་འདི་འཇུས་ཚར་བའི་རྗེས་སུ་ཡིན་ན་ད་ལྟའི་ཆ་ནས་ཨ་ནི་བར་སྟོང་གི་སྲིད་འཛིན་ཞིག་འདུག་ཨ། སྲིད་འཛིན་འདིའི་གི་ཨ་ནི་གཞུང་གིས་རེད་པ། ཨ་ནི་ཝེ་ནེ་ཛུ་ཝེ་ལ་ནང་ལོགས་སྔོན་མ་ག་རེ་ནི་ཀོ་ལོ་མ་ཏུ་རོ་ཞེས་པ་འདི་འཛིན་བཟུང་བྱེད་རྒྱུ་གི་ཆབ་སྲིད་བཙོན་པ་དེ་ཚོ་མར་གློད་གྲོལ་བྱེད་དང་བྱེད་བཞིན་པ་རེད་ཤག་དེ་གློད་གྲོལ་བྱེད་ཀྱི་ཨ་ནི་གསལ་བསྒྲགས་འདི་ཁ་སང་སྤྱི་ཟླ་དང་པོ་ཚེས་8་2026གི་ཉིན་མོ་འདི་ལ་གནང་ཤག་ཝེ་ནེ་ཛུ་ཝེ་ལ་ཞེས་པའི་ལུང་པ་འདིའི་ནང་ལོགས་ལ་ཨ་ནི་སྔོན་མ་ནི་ཀོ་ལ་མ་ཏུ་རོ་ཞེས་པ་འདི་ཨ་ནི་སྒེར་གཅོད་ཅིག་བྱས་བྱས་རེད་པ། མི་མང་ལ་རང་དབང་མ་སྤྲད་བྱས་ཁོ་ལ་ཁ་བཏང་བཟོ་རེད། ཁོ་ལ་ཅིག་ལབ་ཡིན་ན་ཨ་ནི་དམངས་གཙོ་རྩོད་བྱས་པ་ཡིན་ན་ཁོས་འཇུས་བྱས་རེད་པ། ཨ་ནི་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཅིག་ཡོད་རེད་བསམ། དམིགས་བསལ་གྱི་ཁོ་རང་ཚོ་ཝེ་ནེ་ཛུ་ཝེ་ལ་རང་གི་མི་སེར་བྱེད་རྒྱུ་འདི་ནང་བཞིན་གྱི་ད་ཝེ་ནེ་ཛུ་ཝེ་ལ་ནང་ལོགས་ལ་དམངས་གཙོ་སྤེལ་མཁན་གྱི་ཕོ་རེན་ནེ་ཤ་ནལ་ཟེར་དུས་ཕྱི་རྒྱལ་གྱི་མི་ཡང་མང་པོ་ཅིག་ཡོད་རེད་ས། འོང་དེ་ཚོ་ཡིན་ན་ད་ལྟ་བར་སྟོང་གི་ཨ་ནི་སྲིད་བློན་འབྱོར་བ་འདི་གི་གཞུང་གིས་ཨ་ནི་གློད་གྲོལ་བྱེད་ཀྱི་རེད་ཅེས་གསལ་བསྒྲགས་གནང་ཤག་ཕྱི་རྒྱལ་གྱི་མི་ཟེར་བ་སི་པེ་ནིཤ་ལྔ་འདུག་རེད་པ། སི་པེན་གྱི་མི་སེར་བྱས་པ་མི་ལྔ་འདུག་ཁོང་ཚོ་ཡིན་ན་གློད་གྲོལ་བྱེད་ཀྱི་རེད་ཅེས་གཏན་འཁེལ་ཤག་ཁོང་ཚོ་ག་དུས་འཇུས་འདུག་ལབ་ཡིན་ན་2024ནང་ལོགས་ཝེ་ནེ་ཛུ་ཝེ་ལ་ནང་ལོགས་འཇུས་ཤག་རེད་པ། འཇུས་བྱས་ཨ་ནི་བཙོན་ཁང་ནང་བཅུག་ད་དེ་ཚོར་མར་གློད་ཀྱི་རེད། གློད་བྱས་ནི་ཁོ་རང་ཚོའི་ནང་ལ་སི་པེན་ལ་ལོག་བཏང་གི་རེད་ལབ་བསྡད་ཤག་སི་པེ་ནིཤ་ཟེར་བ་སི་པེན་ནས་ཡིན་པའི་ཆབ་སྲིད་བཙོན་པ་ལྔ་འདུག་ཨ། ཁོང་ཚོ་བཙོན་ཁང་ནང་བཅུག་དགོས་རྒྱུ་མཚན་ག་རེ་འདུག་ལབ་ན་ནི་ཀོ་ལ་ག་རེ་ནི་ཀོ་ལ་མ་ཏུ་རོ་ཞེས་པ་དེ་སྲིད་འཛིན་ཡིན་པའི་སྐབས་སུ་2024ནང་ལོགས་ལ་ཨ་ནི་ཝེ་ནེ་ཛུ་ཝེ་ལ་ནང་ལོགས་ལ་དམངས་གཙོ་སྤེལ་ཡས་དང་འགྲོ་བ་མིའི་ཐོབ་ཐང་མི་འདུག་ཞེས་བྱས་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་རེད་ཟེར་བ། སྤེལ་ཙང་ཨ་ནི་ཁོ་ཡི་འཛིན་བཟུང་བྱས་པ་རེད་ཟེར། ད་ཁོ་ཚོ་གློད་གྲོལ་བྱས་ཏེ་གཏན་འཁེལ་ཤག་ཝེ་ནེ་ཛུ་ཝེ་ལ་ནང་ལོགས་ལ་ཆབ་སྲིད་བཙོན་པ་1000ཙམ་ཡོད་ཟེར། ད་དེ་འདྲ་འགྲོ་བ་མིའི་ཐོབ་ཐང་སྐོར་ལ་ལས་འགུལ་སྤེལ་བྱས་ཡར་བཅུག་བཞག་རྒྱུ་རེད་པ། ཡིན་ནའི་ལས་ཁ་སང་གི་གསལ་བསྒྲགས་བྱས་ཚར་བའི་རྗེས་ནས་ཨ་ནི་བཙོན་པ་ཁ་ཤས་ཅིག་མ་གཞི་གློད་མི་འདུག་ལབ་ཤག Small number of actual release so far ཟེར། ད་ལྟའི་ཆ་ནས་ཡིན་ན་ བཙོན་པ་ཉུང་ཤས་མ་ཞིག་ལ་མར་གློད་མི་འདུག་ཅེས་བྱས་གསར་ཁང་ནང་གནས་ཚུལ་སྤེལ་ཤག་བཙོན་པ་1000་ཡོད་རེད་པ། ཆབ་སྲིད་བཙོན་པ་ཁོང་ཚོ་གི་བཙོན་ཁང་ནང་བཅུག་དགོས་ཡ་གི་རྒྱུ་མཚན་དང་ཁོང་ཚོ་ག་འདྲ་འདུག་ལབ་ཡིན་ན་ནེ་ཀོ་ལ་མ་ཏུ་རོ་ཞེས་པའི་གཞུང་དེ་ལ་རེད་པ། དགག་པ་བརྒྱབ་བསྡད་མཁན་དེ་ཚོ་འཇུས་ཤག་དེ་ནས་ཡིན་ན་ཇར་ན་ལིསི་ཟེར་བ་གསར་འགོད་པ་རེད་པ། གསར་འགོད་པ་འདྲ་འཇུས་ཡོད་རེད་ཟེར། དེ་ནས་ཨ་ནི་ལས་འགུལ་སྤེལ་བསྡད་མཁན་ཨེག་ཊི་བིསི་ཟེར་བ་ལས་འགུལ་སྤེལ་མཁན་དེ་ཚོ་འཇུས་བསྡད་ཡོད་རེད་ཟེར། དེ་ནས་ཌུ་ཨལ་ནེ་ཤ་ནལ་ཟེར་བ་མི་ཁ་ཤས་ལ་ཨ་ནི་རྒྱལ་ཁབ་གཉིས་ཀྱི་མི་སེར་བྱེད་སྐྱོན་འདྲ་འདུག་ག་དེ་ཚོ་ཡང་འཇུས་ཡོད་རེད་ཟེར། ད་ག་ནང་མ་ད་ཚང་མ་ལོ་ཨ་ནི་ཆབ་སྲིད་དང་འབྲེལ་བ་ཡོད་ཡོད་རྐྱང་རྐྱང་རེད་ཤག་ཞུ་ཡ་ཡིན། དེ་རིང་གི་BBC་གསར་ཁང་ནང་ལ་ཨོ་སི་ཁྲུ་ལི་ཡ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ར། ད་ཡང་འདི་འབྱུང་བའི་གནོད་འཚེ་ཞིག་རེད་ཤག་ཨོ་སི་ཁྲུ་ལི་ཡ་གི་ཝིག་ཊོ་རི་ཡ་ལབ་ཀྱི་ས་ཆ་ཞིག་འདུག་ར། ས་ཆ་འདི་ལ་བུཤ་ཕ་ཡར་ཟེར་འདུག་ལྕང་མ་དེ་ཚོ་ཡིན་ན་ཧང་སང་གི་སྐམ་པོ་ཆགས་བྱས་ཨ་ནི་མེ་ཤོར་བྱས་ཁང་པ་ཅིག་ཡང་ཚིག་ཤག་ཟེར་བ། ཨ་ནི་འདི་ད་ལྟའི་ཆ་ནས་ཡིན་ན་སོ་སོའི་མི་སྒེར་པ་ཅིག་གི་ཁང་པ་ཚིག་རྒྱུ་འདི་ཞེད་སྣང་ཚ་ཤོས་འོང་འདི་ཆགས་བསྡད་ཡོད་རེད། ཨོ་སི་ཁྲུ་ལི་ཡ་གཞུང་གིས་ག་རེ་བཤད་འདུག་ལབ་ཡིན་ན་ད་ལྟའི་ཆ་ནས་ཨོ་སི་ཁྲུ་ལི་ཡ་ནང་ལོགས་ཧིཊ་ཝེབ་ཟེར་འདུག་ག་ཚ་པོ་ཚ་པོ་སླེབས་བྱས་པ་འོང་འདི་ཨ་ནི་རྐྱེན་བྱས་ཨ་ནི་བུཤ་ཟེར་བ་ཕ་གིའི་ནང་ལོགས་ཡོད་པའི་རྩྭ་དང་སྐམ་པོ་དེ་ཚོ་ཨ་ནི་མེ་སྐྱོན་ཤོར་བྱས་ཨ་ནི་མི་སྒེར་པའི་ནང་ཚིག་ཤག་གསུངས་ཤག་ཨོ་སི་ཁྲུ་ལི་ཡ་གི་གནམ་གཤིས་སྔོན་བརྡས་ག་རེ་ལབ་འདུག་ལབ་ཡིན་ན་ད་ལྟའི་ཆ་ནས་གཟའ་པ་སངས་བྱས་རེད་པ། གཟའ་སྤེན་པ་གི་ཉིན་མོ་དེ་ལ་གནམ་གཤིས་སྔོན་བརྡས་ཀྱི་ཨ་ནི་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལ་ཚ་པོ་ཚ་པོ་ཧང་སང་གི་ཚ་པོ་ཞིག་སླེབས་རེད། དམིགས་བསལ་གྱི་ཝིག་ཊོ་རི་ཡ་ཞེས་པ་དང་དེ་ལ་རེད་པ། དེ་ནས་ལྷོ་ཕྱོགས་ལ་ཡོད་པའི་ཨོ་སི་ཁྲུ་ལི་ཡ་གི་ལུང་པ་ཡོད་རེད་པ། དེ་ཚོ་ལ་ཨ་ནི་ཚ་པོ་ཞེ་པོ་ཅིག་སླེབས་རེད། བྱས་ཙང་ཨ་ནི་དེ་ལ་ཨ་ནི་ད་མེ་སྐྱོན་ཤོར་ཡས་ཀྱི་འདི་ཅིག་ཡོད་རེད་པ། ཉེན་ཁ་ཆེན་པོ་ཅིག་ཡོད་རེད། ག་ཅི་ལབ་ཡིན་ན་གནམ་གཤིས་ཚ་པོ་བྱས་ལྷགས་པ་ཞིག་བརྒྱབ་བསྡད་དུས་ཙམ་པ་ཡིན་ན་ཨ་ནི་མེ་སྐྱོན་ཤོར་ཡས་ཉེན་ཁ་ཡོད་རེད་གསུངས་ཤག་གི་ཝིག་ཊོ་རི་ཡ་ཞེས་པའི་ས་ཆ་དེ་ལ་ཨ་ནི་ཨོ་སི་ཁྲུ་ལི་ཡ་གི་མེ་བཏང་ཡ་དང་དེ་ཅིག་ཡོད་རེད་པ། དེ་ཚོ་ཚང་མ་ལ་བཏང་མ་ཆོག་པ་ཅིག་བཟོས་ཚར་བ་རེད། ག་ཅི་ལབ་ཡིན་ན་གལ་སྲིད་མེ་བཙའ་ཆུང་ཆུང་ཞིག་སླེབས་པ་ཡིན་ན་ལས་ཨ་ནི་ལྷགས་པས་འཁྱེར་བྱས་རེད་པ། མེ་ཤུགས་ཆེན་པོ་ཞིག་ཤོར་ཡ་གི་ཉེན་ཁ་ཆེན་པོ་ཞིག་ཡོད་ཙང་ཨ་ནི་མི་མང་དེ་ཚོ་ལ་གཟབ་གཟབ་བྱེད་གསུངས་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ནས་གཟིམ་འཇག་སྤྲོ་པོ་གནང་དགོས། རྨི་ལམ་སྐྱིད། ཚེ་རིང་ནད་མེད། ཁ་ལི་ཞུ་གོ།